འོ་དེ། ད་དེ་ནས་ཤེས་བྱ་ཡུལ་ལ། འོ་ད་འདི་བར་དུ་འགྲིག་པ་བྱས། ད་དེ་ནས་དབྱེ་བ་སླེབས་པ་རེད། ཤེས་བྱ་ཡུལ་གྱི་རྣམ་གཞག་དེ་ཨ་ནི་སྤྱིའི་ཆ་ནས་ཤེས་བྱ་ཡོད་པ་ཡུལ་དོན་གཅིག་ཡིན་ན། ད་ཤེས་བྱ་དེ་ལ་དབྱེ་ན་ག་འདྲ་ག་འདྲ་ཡོད་རེད། ད་འགྲེལ་བཤད་རྒྱག་ད་ཤེས་བྱ་ལ་དབྱེ་ན་ག་འདྲ་ཡོད་རེད་ཟེར་འགྲེལ་བཤད་རྒྱག་དུས་ཙམ་པ། ནང་པའི་གསུང་རབ་མཛོད་ལ་སོགས་པའི་ནང་ལ་ཨ་ནི་ཁམས། ཅིག་གི་ད་ག་སུ་རེད། ད་ཅིག་ང་རང་ཚོ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རྣམ་གྲངས་མང་པོའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ཡང་ང་རང་ཚོ་ཐོག་མར་སྦྱང་མཁན་ཆེད་ལ། དཔེར་ན་ཚད་མ་ཅིག་གཞི་ལ་བཞག་ནས་སྦྱང་མཁན་དེ་ལ་ཨ་ནི་ཤེས་བྱ་དེ་ལ་རྟག་པ་དང་མི་རྟག་པ་གཉིས་ཡོད་རེད་ཟེར་ནས་ཡང་འདུག་སེ་འགྲེལ་བཤད་གཅིག་རྒྱག་དགོས་པ་རེད། བྱས་ཙང་འདི་འགྲེལ་བཤད་གཉིས་ཀ་ཡོད་པ་དེ་གསུངས་ནས་སྐབས་སུ་བབ་པ་དེ་རྟག་མི་རྟག་གཉིས་སུ་དབྱེ་ནས་འགྲེལ་བཤད་རྒྱག་ཡ་དེ་རྒྱག་གི་ཡིན་གསུངས་པ། ད་འདི་མ་ཟེར་ཡ། ཤེས་བྱ་ཡུལ་ལ་དེ་ལྟ་བ་དེ་ཁམས་18དང་སྐྱེ་མཆེད་12སུ་དབྱེ་བ་སོགས་ནང་པའི་གཞུང་གི་སྐབས་སོ་སོར་བྱས། ད་ད་ལྟ་ཞུ་བ་ནང་བཞིན་མཛོད་ལ་སོགས་པ་སྐབས་སོ་སོར་ངོ་བོ་དང་ཁྱད་པར་དགོས་པ་རིགས་ཀྱི་སྒོ་ནས་དབྱེ་ཚུལ་སོགས། དབྱེ་ཚུལ་སོགས་ཤེས་བྱ་ཡུལ་གྱི་དབྱེ་བསྡུ་བྱེད་ཚུལ་སྣ་ཚོགས་ཤིག་ཡོད་ཅིང་ཟེར། འདི་བར་དུ་པིན་སིལ་བཏགས་ཀྱང་། འདི་གི་སྤྱིར་བཏང་གི་ཆེ་བ་སྤྱིར་བཏང་ནང་པའི་གསུང་རབ་ནང་ལ་ཤེས་བྱ་ལ་དབྱེ་བ་བྱེད་སྟངས་དེ་འདྲ་དེ་འདྲ་ཡོད་རེད། འདྲ་མི་འདྲ་ཨེ་འདྲ་ཡོད་རེད། དེ་སྤྱིར་བཤད། འགྲིག་སོང་ཨ། འགྲིག་སོང་ཨ། ད་དེ་ནང་ནས་སྐབས་སུ་བབ་པ་ག་འདྲ་ཡིན་པ་ཟེར་དུས་འདི་འོག་དེ། རིགས་སོ་སོར་རྣམ་པར་དབྱེ་བ་ན་ཟེར་ནས་འདི་ནས་མར་ཚོད་ལྟ་བཏགས་ཀྱང་། ད་འདི་ངོ་མ་འདི་ད་གཞུང་མ་ཆོས་ར་ན་རྩོད་དུས་ང་རང་སོང་བཏང་དུས་ཤེས་བྱ་ལ་དབྱེ་ན་ག་ཚོད་ཡོད་ཟེར་ནས་དྲི་བ་བཏང་དུས་ལན་ག་རེ་རྒྱག་དགོས་རེད། རིགས་སོ་སོར་རྣམ་པར་དབྱེ་བ་ན་གཉིས་ཡོད་ཟེར་དེ་ནས་མར་འགྲོ། ད་ཨང་ཀི་བྲིས་ཨ། ཨང་ཀི་བྲིས་ཨ། ད་གཉིས་དེ་ག་རེ་ཟེར་ན། རྒྱུ་རྐྱེན་གྱིས་འདུ་མ་བྱས་པ་འགྱུར་ལྡོག་མེད་པའི་རིགས་ཤིག་ཨང་ཀི་གཅིག་བྱས། རྒྱུ་རྐྱེན་གྱིས་འདུས་བྱས་ཤིང་འགྱུར་ལྡོག་ཡོད་པའི་རིགས་བཅས་གཉིས་སུ་ཕྱེ། ཨང་ཀི་གཉིས་བྲིས། དེ་སོང་ནས་ཤོག་གྲངས་24ལ་འདུག་ཨ། རྙེད་སོང་ཨ། ཡ་ད་ལབ་དེ་ཡ། ཤེས་བྱ་ལ་དབྱེ་ན་ག་ཚོད་འདུག་ཤེས་བྱ་ལ་དབྱེ་ན་རིགས་གཉིས་ཞོག་རྒྱུ་རྐྱེན་གྱིས་འདུས་མ་བྱས་པ་འགྱུར་ལྡོག་མེད་པའི་རིགས་ཤིག་ད་འདི་ཟེར་དུས་ལྟོས་དང་དེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་ཟེར་ཡ་དེ་ཤེས་དགོས་པ་ད། བྱས་ཙང་ཀ། རྟག་པའི་རིགས་ཀྱི་ཤེས་བྱ་དེ་ཚོ་གྲས་དེ་རྒྱུ་དང་རྐྱེན་གྱིས་འདུ་མ་བྱས་པ་ཡིན་ལ། ད་རྒྱུ་དང་རྐྱེན་གྱིས་འདུ་མ་བྱས་ཟེར་དུས། དཔེར་ན་ང་རང་ཚོ་མི་རྟག་པའི་རིགས་གཅིག་ཡིན་ན། མི་རྟག་པའི་རིགས་གཅིག་ཡིན་ན། དེ་འདྲའི་མི་རྟག་པའི་རིགས་དེ་ཨ་ནི་ཆགས་པ་ལ་ཁོ་གྲུབ་པ་ལ། རྒྱུ་རྐྱེན་མང་པོ་ཅིག་ཚུར་འཛོམས་ནས། རྒྱུ་རྐྱེན་ཁོ་རང་གིས་ཨ་ནི་མི་རྟག་པའི་ཤེས་བྱ་དེ་དང་དེ་སྐྱེ་དགོས། ཧ་གོ་སོང་ངས། རྒྱུ་རྐྱེན་མང་པོ་འཛོམས་པའི་ཐོག་ནས་རྒྱུ་རྐྱེན་མང་པོ་དེ་དག་གིས་བྱས་ཟེར་དུས་ཁོ་རང་གིས་ཨ་ནི་ཁོ་རང་གིས་སྐྱེ་བའི་བྱ་བ་བྱས་ཡོང་བ། རྟག་པའི་རིགས་དེ་ཚོ་གྲས་དེ་རྒྱུ་དང་རྐྱེན་གྱིས་མང་པོ་འཛོམས་པའི་ཐོག་ནས་སྐྱེ་བའི་བྱ་བ་བྱེད་ཡ་ཡོད་མ་རེད། ཧ་གོ་སོང་ཨ། རྟག་པའི་རིགས་ལ་རྒྱུ་རྐྱེན་གྱི་བྱ་བ་མ་འཇུག་གསུངས་འདུག་བ། རྒྱུ་རྐྱེན་གྱི་བྱ་བ་མ་འཇུག་རྟག་པའི་རིགས་ལ། བྱས་ཙང་ད་ལྟ་འདི་ལ། རྒྱུ་རྐྱེན་གྱིས་འདུ་མ་བྱས་པ་ཟེར་གྱི་རྒྱུ་མཚན་དེ། འདུས་ཟེར་དུས་འ་འོག་ད་ཞབས་ཀྱུ་འདུ་ས་འདུས་ཟེར་དུས་མང་པོ་ཚུར་རུག་རུག་བྱས། རྒྱུ་དང་རྐྱེན་མང་པོ་ཚུར་འདུས་ནས་རུག་རུག་བྱས་ནས་ཡོང་བ་མ་རེད། ཧ་གོ་སོང་ངས། འོ་དེ་རྒྱུ་རྐྱེན་གྱིས་འདུས་མ་བྱས་པ། དེ་འདྲ་ཡིན་པ་ཡིན་ཙང་། འགྱུར་ལྡོག་འགྲོ་ཡ་དེ་རྒྱུ་དང་རྐྱེན་གྱིས་འགྱུར་བ་བཏང་ཐུབ་ཡོད་མ་རེད་ལ། དེ་སོང་ངས་རྒྱུ་རྐྱེན་གྱིས་འགྱུར་ལྡོག་མེད་པའི་རིགས་ཤིག་ཡིན། ད་དེ་ཟེར་དུས་རིགས་ཤིག་དང་ཟེར་དེ་རེད། ད་ཡིན་རྒྱུ་དཔེ་མཚོན་ཞོག་ལབ་ན་རྟག་པ་རེད། རྟག་པའི་རིགས་དེ་ཚོ་རེད། ད་དེ་ནས་ཨང་ཀི་གཉིས་པ། རྒྱུ་རྐྱེན་གྱིས་འདུས་བྱས་ཤིང་ཟེར་དུས་རྒྱུ་དང་རྐྱེན་མང་པོ་ཚུར་འདུས་ནས་འཛོམས་ནས་བྱས་པ་ཟེར་དུས་ཙམ་པ་བྱ་བ་བྱས་ནས་ཡོང་བསྡད་ཅིག་ཡིན་པ་ལ། དེ་མ་ཟད་པའི་འགྱུར་ལྡོག་ཡོད་ད། རྒྱུ་དང་རྐྱེན་གྱི་འགྱུར་བ་བཏང་ཡ་ཡོད་དེ་ལ། རེད་སོང་ཨ། ཡོད་པའི་རིགས་ལ། ད་དེ་རིགས་དེ་ག་རེ། མི་རྟག་པའི་རིགས། ཧ་གོ་སོང་ཨ། དངོས་པོའི་རིགས། མི་རྟག་པའི་རིགས་དེ་ཚོ་ལ་རྒྱུ་དང་རྐྱེན་གྱི་འགྱུར་ལྡོག་བཏང་ཡ་ཡོད། གཅིག་འགྲིག་སོང་ངས། ད་གཉིས་འདུག་ཨ། རེད། གཉིས་སུ་ཕྱེ་ཞིང་། ད་གཞི་ནས་འདི་ཟེར་ཡ་མཚན་གཞི་སླེབས་པ་རེད། དེའི་དང་པོ་རྣམས་ཟེར་དོ། དེའི་དང་པོ་རྣམས་འདུས་མ་བྱས་ཀྱི་ཆོས་དང་། གཉིས་པ་རྣམས་འདུས་བྱས་ཀྱི་ཆོས་སུ་འཇོག་ད་གསལ་པོ་འདུག་བ། དང་པོ་དེ་གི་དཔེ་མཚོན་ག་རེ་རེད་འདུག་འདུས་མ་བྱས་ཀྱི་ཆོས། རྟག་པ་རེད། རྟག་པ། འདུས་མ་བྱས་ལབ་སོང་བ། རྒྱུ་རྐྱེན་གྱིས་འདུས་མ་བྱས་པའི་ཆོས་རྟག་པ། གཉིས་པ་རྣམས་ཟེར་དུས་རྒྱུ་རྐྱེན་གྱིས་འདུས་བྱས་པ་འདུས་བྱས་ཀྱི་ཆོས་སུ་སྦྱོར་ལ། ད་དེ་ལ་མར་ཡང་བསྐྱར་འགྲེལ་བཤད་སྐྱོན་དགོས་གསལ་བཤད། དེ་ཡང་རིགས་དང་པོར་གཏོགས་པ་རྣམས་ནི་ཟེར་ཡ། རིགས་དང་པོ་ག་རེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་དེ་ཡིན་པ། འགྱུར་ལྡོག་མེད་པ་དེ་ཡིན་པ། དེ་ཡང་རིགས་དང་པོར་གཏོགས་པ་རྣམས་ནི། གཏོགས་པ་ཟེར་ཡ་དེ་དེའི་ཁོངས་གཏོགས། རིགས་དང་པོའི་ཁོངས་གཏོགས། རིགས་དང་པོར་གཏོགས་པ་རྣམས་ནི། རང་གི་འབྲས་བུ་སྐྱེད་པའི་དོན་མི་བྱེད་པས་དངོས་མེད་ཡིན། ད་དེ་ཡང་ཚིག་གཅིག་བེད་སྤྱོད་བཏང་སོང་ཡ། རིགས་དང་པོ་དེ་ག་རེ་ཡིན་ས། མེད། རིགས་དང་པོ་དེ་དངོས་མེད་ཡིན་ད་གསུངས་སོང་ཨ། རྒྱུ་མཚན་ག་རེ་བཀོད་སོང་། དངོས་མེད་ཡིན་པའི་རྒྱུ་མཚན་ག་རེ་བཀོད་སོང་། དངོས་མེད་ཡིན་པའི་རྒྱུ་མཚན། རང་གི་འབྲས་བུ་སྐྱེད་པའི་དོན་མི་བྱེད་པ། བྱས་ན་ང་རང་ཚོ་ནམ་རྒྱུན་དངོས་པོའི་མཚན་ཉིད་ལ་དོན་བྱེད་ནུས་པ། དངོས་མེད་ཀྱི་མཚན་ཉིད་ལ་དོན་བྱེད་མི་ནུས་པ། ཚིག་རྡོག་རྡོག་ཅིག་མ་གཏོགས་མི་འདུག་བ། ད་དོན་བྱེད་ནུས་པ་ཟེར་དེ་ག་རེ། འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་ལ་དོན་བྱེད་ནུས་པ་ཟེར་བ་རེད། དོན་བྱེད་མི་ནུས་པ་ཟེར་དེ་ག་རེ། འབྲས་བུ་སྐྱེད་པའི་དོན་བྱེད་མི་ནུས་པ་ལ་དོན་བྱེད་མི་ནུས་པ་ཟེར། དེ་ཡིན་ཙང་ད་ལྟ་དེ་རང་གི་འབྲས་བུ་སྐྱེད་པའི་དོན་མི་བྱེད་པས་ཟེར་རྒྱུ་མཚན་བཀོད་ནས་དངོས་མེད་རེད་ལ། ད་དེ་ཟེར་དུས་ཙམ་པ། རྒྱུ་རྐྱེན་གྱིས་འདུས་མ་བྱས་པའི་རིགས་དེ་ཚོ་ག་རེ་ཡིན་ས། དངོས་མེད། འོ་ཡ། རང་གི་རྒྱུ་རྐྱེན་ལས་མ་སྐྱེས་པས་མ་བྱས་པ། ད་འདི་རེད། ཡང་དེ་ཚོ་བྲལ་ཏེ་རང་གི་རྒྱུ་རྐྱེན་གྱིས་སྐྱེ་དགོས་པ་མ་རེད། དེ་ཡིན་ཙང་མ་སྐྱེས་པ་མ་བྱས་པ། དེ་མ་ཟད་པའི་རྟག་པའི་རིགས་ཀྱི་ཤེས་བྱ་དེ་ཚོ་བྲལ་ཏེ་ལ། སྐྱེ་བའི་བྱ་བ། འགག་པའི་བྱ་བ། གནས་པའི་བྱ་བ་དེ་འདྲ་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་སྐྱེ་འགག་གནས་སུ་མི་རུང་བས་འདུས་མ་བྱས། ད་འདུས་མ་བྱས་ཟེར་དེ་ར་འཕྲོད་སོང་ནས་འདུས་མ་བྱས་ཟེར་ག་ཚ། སྐྱེ་བའི་བྱ་བ་ཡང་བྱས་མེད། འགག་པའི་བྱ་བ་ཡང་བྱས་མེད། གནས་པའི་བྱ་བ་ཡང་བྱས་མེད། སྐྱེ་འགག་གནས་སུ་མི་རུང་བས། འདིར་ལྟ། རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་བ། རྒྱུ་དང་རྐྱེན་གྱི་དབང་གིས་འགག་པ། རྒྱུ་དང་རྐྱེན་གྱི་དབང་གིས་ཨ་ནི་གནས་པ། དེ་འདྲའི་གསུམ་གྱིས་ཨ་ནི་མི་རུང་བ་ཡིན་ཙང་སྐྱེ་འགག་གནས་སུ་མི་རུང་བས་འདུས་མ་བྱས། ད་དེ་མ་ཟད་པའི་ད་ལྟ་རིགས་དང་པོ་རྟག་པའི་རིགས་དེ་ཚོ་ག་རེ་ཡིན་ས། སྐད་ཅིག་སྐད་ཅིག་གིས་འགྱུར་བ་མེད་པས། ད་དཔེར་སྐད་ཅིག་སྐད་ཅིག་གིས་ཟེར་དུས་ཙམ་པ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད་བ། འགྱུར་བ་ཟེར་དེ་མུབ། ཡར་མར་འགྱུར་བ་འགྲོ་ཡ་དེ་མུབ་རེད་བ། སྐད་ཅིག་སྐད་ཅིག་ཟེར་དུས་ཙམ་པ་དཔེར་ན་ཁོ་རང་དུས་ཅིག་ག་ཚོད་རེད། སྐར་མ་ལ་མ་སོང་ན་དཔེར་སྐར་མ་གཅིག་གཉིས། སྐར་མའི་ནང་ནས་ཀྱང་སྐར་ཆ་ཚག་ཚག་ཟེར་དེ་འདྲས་ཀྱི་དཔེར་དུས་ཚོད་ཐུང་ཐུང་ཅིག་གི་སྐད་ཅིག་སྐད་ཅིག་གི་འགྱུར་བ་མེད་པ་ཡིན་ཙང་། སྐད་ཅིག་སྐད་ཅིག་གི་འགྱུར་བ་མེད་པའི་ཆོས་ཡིན་པས་རྟག་པར་འཇོག་གོ། ད་དོན་དག་མདོར་བསྡུས་ན་རིགས་དང་པོ་དེ་ག་རེ་རེད་འདུག་རྟག་པ་རེད་ཤག་རྟག་པ། རིགས་དང་པོ་དེ་རྟག་པའི་རིགས་རེད་འདུག་བ། འོ་དེ་གཞུག་མ་ཁྱེད་རང་ཚོ་རྟག་པ་ཟེར་དུས་ཙམ་པ་ག་རེ་གོ་ལབ་ན་ཕ་གི་རྟག་པ་འདུག་བ་ལབ་དེ་སྐད་ཆ་མ་རེད་ད། ནང་པའི་གཞུང་ནས་གསུངས་པའི་རྟག་པ་ཟེར་ཡ་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་མེད་པའི་ཆོས་ལ་རྟག་པ་ལབ་པ་མ་གཏོགས། རྒྱུན་གྱི་ཆ་ནས་ཕ་གི་ཡོད་དེ་གས་ཅན་ལ་རྟག་པ་ལབ་མ་དེ་ལབ་ན་རིགས་དེ་ཚོ་ཡང་རྟག་པ་ཐེབས་མི་དགོས་རེད་བ། རེད་བ། རྒྱུན་གྱི་ཆ་ནས་ང་ཚོ་ཡིན་པ་ཡིན་ན་ཡང་སྐྱེས་ནས་མ་ཤི་བར་དུ་ཡོད་རེད་བ། ང་ཚོ་རྟག་པ་མ་རེད། རྟག་པ་ཟེར་ཡ་དེ་རྒྱུན་གྱི་ཆ་ནས་མུ་མཐུད་ནས་བསྡད་ཀྱི་འདུག་མི་འདུག་ལྟ་ཡ་མ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་མེད་པའི་ཐོག་ནས་མུ་མཐུད་ནས་བསྡད་ན་རྟག་པ་རེད། འོ་དེ། སྐད་ཅིག་སྐད་ཅིག་གི་འགྱུར་བ་མེད་པའི་ཆོས་ཡིན་པས་རྟག་པར་འཇོག་གོ། དེ་བར་དུ་བྲིས། ད་དེ་ནི་ཚུར་སྡོམ་བརྒྱབ་ནས། དོན་སྤྱི་མིང་གི་རྣམ་གྲངས་གསུང་དགོས་ཏེ། དངོས་མེད་ཀྱི་ཆོས། མ་བྱས་པའི་ཆོས། ད་ཆོས་ཆོས་ལ་ཡིན་མ་བྱས་རང་གི་ངོ་བོ་འཛིན་པ་རང་རེད་ད། དངོས་མེད་ཀྱི་ཆོས། མ་བྱས་པའི་ཆོས། འདུས་མ་བྱས་ཀྱི་ཆོས། རྟག་པ་རྣམས་དོན་གཅིག་དེ་རྟགས་གཅིག་ཀྱང་། ད་གཞུག་མ། རྟག་པ་དང་དོན་གཅིག་པའི་ཆོས་ཞོག་ལབ་ན་འདི་ལབ་སྟེ། དངོས་མེད་ཀྱི་ཆོས། མ་བྱས་པའི་ཆོས། འདུས་མ་བྱས་ཀྱི་ཆོས། རྟག་པ་རྣམས་དོན་གཅིག་བྱས། ད་འདི་འོག་དེ། ད་འདི་བར་དུ་འགྲིག་སོང་ཨ། དོན་གཅིག་བྱས། ད་འདི་འོག་དེ་ཟེར་ཨ། དོན་བྱེད་ནུས་སྟོང་དངོས་མེད་ཀྱི་མཚན་ཉིད་ལབ་འདུག་ཨ། གཞན་དག་ག་ཡོད་མ་རེད། འགྲེལ་བཤད་རྒྱག་མཁན་གྱིས་གོ་བརྡ་གསལ་པོ་སྤྲད་བཞག་ན་དེ་ཚོ་དཀའ་ལས་ག་ཡོད་མ་རེད། ཚིག་འདྲ་མི་འདྲ་བེད་སྤྱོད་གནང་འདུག་ཨ། དོན་བྱེད་ནུས་སྟོང་ལབ་སོང་ཡང་། དོན་བྱེད་ནུས་ཟེར་དེ་གང་གི་ག་རེ་ལབ། དོན་བྱེད་ནུས་ཟེར་དེ་ག་རེ། འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་རེད་བ། དོན་བྱེད་ནུས་ཟེར་དེ་ག་རེ་གང་གི། འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་རེད་བ། ད་སྟོང་ཟེར་འདུག་བ། སྟོང་ཟེར་ཡ་དེ་ག་རེ། མེད་པའི་དོན། ཧ་གོ་སོང་ཨ། སྟོང་། ང་རང་ཚོ་སྒྲ་སྡེ་དགེ་བཤེས་ཀྱི་སུམ་རྟགས་ནང་ལ་ཡོད་བ། དབེན་སྟོང་བྲལ་གསུམ་དོན་གཅིག་ད་འུ་བ་འགྲེང་བུ་དབེ་ན་དབེན། ས་ད་བཏགས་སྟ་ན་རོ་སྟོ་ང་སྟོང་། བ་ར་བཏགས་བྲ་ལ་བྲལ། དབེན་སྟོང་བྲལ་གསུམ་དོན་གཅིག་དེ་ཟེར་དུས་ དོན་བྱེད་ནུས་པས་སྟོང་ལབ་དུས་དོན་བྱེད་ནུས་པ་དང་བྲལ་བ། དོན་བྱེད་ནུས་པ་མེད་པ། དོན་བྱེད་མི་ནུས་པ་ཟེར་བ་ད་རྡོག་རྡོག་དེ་སོང་བ། བྱས་ཙང་ད་སྟོང་ལབ་ཡག་གི་དོན་དག་ཐང་སོང་བ། སྟོང་ཟེར་ག་ས་མེད་པའི་དོན། དོན་ཡང་ན་མ་ཡིན་པའི་དོན། དོན་བྱེད་ནུས་པ་དེ་འདྲའི་དེ་དང་ཁ་བྲལ་བ། དེ་ཟེར་དུས་དེ་མ་ཡིན་ལབ་རོ། འོ་རེད། དོན་བྱེད་ནུས་སྟོང་ཟེར་དུས་ག་རེ། དོན་བྱེད་ནུས་པ་མེད་པ་ལབ་ད། དོན་བྱེད་ནུས་སྟོང་ཟེར་ན་ག་རེ། དོན་བྱེད་པའི་ནུས་པ་མེད་པ། མེད་པའི་དོན་ལ་སྟོང་ཟེར། དོན་བྱེད་ནུས་སྟོང་དངོས་མེད་ཀྱི་མཚན་ཉིད་བྱས། ད་འདི་གཞུག་གུ་དེ་ག་རེ་ཟ། མ་སྐྱེས་པ། མ་བྱས་པའི་མཚན་ཉིད་བྱས། སྐྱེ་འགག་གནས་གསུམ་མི་རུང་བ། འདུས་མ་བྱས་ཀྱི་མཚན་ཉིད་བྱས། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རྟག་པའི་མཚན་ཉིད། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཧ་གོ་བ། ཆོས་དང་ཟེར་དུས་ཆོས་ཡིན་མཁན་བྱས། སྐད་ཅིག་མ་མ་ཡིན་པ་ཟེར་དུས་སྐད་ཅིག་མ་མ་ཡིན་པ་ཡིན་མཁན་བྱས། གཞི་མཐུན་པ་ཟེར་དུས་ཁོ་གཉིས་ཀ་ཡིན་མཁན། ཆོས་ཡིན་མཁན་སྐད་ཅིག་མ་མ་ཡིན་པ་གཉིས་ཀ་ཡིན་མཁན་གཅིག་ལ་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ལ། དེ་གཞི་མཐུན་པ་ཟེར་དུས་གཞི་དེ་མཚུངས་འདུག་མི་འདུག་འདྲ་གི་འདུག་མི་འདུག་ལྟ་ཡ་མ་རེད། གཞི་དེ་གཉིས་ཀ་ཡིན་ན་འགྲིག་གོ། གཞི་མཐུན་ཟེར་དེ་སོང་ཨ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རྟག་པའི་མཚན་ཉིད་ཡིན་ནོ། རྟག་པ་ལ་དབྱེ་ན། རྣམ་པ་ཐམས་ཅད་པའི་རྟག་པ། རེས་འགའ་བའི་རྟག་པ་གཉིས་སུ་ཡོད། ཚིག་དེ་ཚོ་མ་བརྗེད་པ་བྱེད། རྣམ་པ་ཐམས་ཅད་པའི་རྟག་པ་ཟེར་ཡ་དེ། པ་རུ་པ་རུ་ཨ་ནི་ཅིག་གི་ག་ཚོད་རེད་ཡོད་བསྡད་མཁན། པ་རུ་པ་རུ་མེད་བསྡད་མཁན་དེ་འདྲ་སྐད་ཆ་མ་རེད། རྣམ་པ་ཐམས་ཅད་རྟག་པ་ཟེར་དུས་དུས་རྟག་ཏུ་ཨ་ནི་བས། དུས་རྟག་ཏུ་གནས་བསྡད་མཁན་གྱི་རྟག་པ་དེ་ལ་རེད་བ། རྣམ་པ་ཐམས་ཅད་པའི་རྟག་པ་དེ་བྱས། རེས་འགའ་བའི་རྟག་པ་ཟེར་ཏེ་ག་འདྲ་ཟེར་བ་ལབ་ན། རེས་འགའ་བའི་རྟག་པ་ཟེར་དུས་རྩ་བའི་རྟག་པ་ཡིན་པ་གང་ཞིག་ལ་པ་རུ་མེད་པ་ཆགས་འགྲོ་ཡ་ཡོད་མཁན་རེད་སོང་ཨ། དེ་འདྲའི་དེ་ལ་རེས་འགའ་བའི་རྟག་པ། ད་འདི་དཔེ་མཚོན་འོག་ལ་ཡོད་དེ་ཟེར་ཡ་གཉིས་སུ་ཡོད་ཅིང་། ད་འདི་གི་དཔེ་མཚོན་དེ། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དུས་གཏན་དུ་གནས་པའི་རྟག་པ་ཡིན་པས་རྣམ་པ་ཐམས་ཅད་པའི་རྟག་པ་དང་ལ་ད། ད་འདུས་མ་བྱས་ཀྱི་ནམ་མཁའ། ད་འདུས་མ་བྱས་ནམ་མཁའ་ཟེར་ཡ་དེ་ཤེས་དགོས་རེད། ད་སྔ་མ་ཅིག་ཞུས་ཡིན་དྲན་སོང་ད། འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། དངོས་གནས་དྲང་གནས་ང་ཚོ་བློ་ལ་འདུས་མ་བྱས་ཀྱི་ནམ་མཁའ་བློ་ལ་ཤར་བ་ལ་དང་པོ་འདུས་བྱས་ནམ་མཁའ་བློ་ལ་ཤར་བ། འདུས་བྱས་ནམ་མཁའ་བློ་ལ་མ་ཤར་ན་འདུས་མ་བྱས་ནམ་མཁའ་བློ་ལ་ཤར་ཡ་ཡོད་མ་རེད། མཁྱེན་སོང་ཨ། ད་དང་པོ་འདུས་བྱས་ནམ་མཁའ་དེ་ཤེས་དགོས། འདུས་བྱས་ནམ་མཁའ་དེ་ག་འདྲ་རེད་ལབ་པ་ཡིན་ན། འོ་ད་དེ་རེད། ང་རང་ཚོ་ཨ་ནི་ཉིན་མོ་སྣང་བའི་རང་བཞིན། མཚན་མོ་མུན་པའི་རང་བཞིན་དུ་འགྱུར་འགྲོ་མཁན་གྱི་སྟོང་སང་ཅིག་ཨ་འདུག་རེད་བ། དཔེར་ན་ཆ་བཞག་ན་བར་སྣང་སྟོང་པ་ལ་ཆ་བར་སྣང་ལ་ད། འདུས་བྱས་ནམ་མཁའ་རེད། བར་སྣང་དེ་ད་ལྟ་ཉིན་གུང་གི་དུས་ཚོད་ལ་སྣང་བ་ཟེར་ནས་དཀར་ལ་ག་ཚོད་རེད། ནག་ཁུང་མ་ཡིན་པ་ཅིག་མཐོང་བསྡད་ཡ་ཡོད་པ། དཀར་པོའི་སྣང་བ་ཡོད་པ་འདུག་བ། འདུག་བ། ད་ད་ལྟ་ང་ཚོའི་མདུན་ལ་ཡོད་པའི་སྟོང་སང་ད་ག་རང་དགོང་དག་ནག་ཁུང་དགོང་དག་ཆགས་ཡོང་དུས་གློག་གསལ། མཚན་གུང་ཆགས་ཡོང་དུས་ཉིན་གུང་མཐོང་བའི་སྟོང་སང་ད་ག་རང་དགོང་དག་མཚན་ནག་གུང་ནག་ཁུང་ཆགས་ཀྱི་འདུག་བ། འོ་བྱས་ཙང་ཀ་ཉིན་མོ་སྣང་བའི་རང་བཞིན་དང་། མཚན་མོ་མུན་པའི་རང་བཞིན་དུ་འགྱུར་འགྲོ་བའི་བར་སྣང་སྟོང་པ་དེ། བར་སྣང་སྟོང་སང་དེ་ག་རེ་རེད། འདུས་བྱས་ནམ་མཁའ། ཧ་གོ་སོང་ཨ། འོ་དེ་འདུས་བྱས་ནམ་མཁའ། དེ་འདུས་བྱས་ལབ་པ་ཡ་དེ་རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་གི་འདུག་བ། འདུག་བ། རེད་བ། ཉིན་གུང་སྣང་བ་དགོང་དག་མུན་པ་ཆགས་འདུག་བ། རེད་བ། དེ་འགྲིག་པ་བྱས། ད་འདུས་མ་བྱས་ནམ་མཁའ་ཟེར་ན་ག་རེ་ཟེར་བ་ལབ་ན། འོ་དེ་ཁྱད་གཞི་ལ་བཞག་ནས། བར་སྣང་སྟོང་སང་དེ་ཁྱད་པར་གྱི་གཞི་བཞག་དཔེར་ན་ད་ལྟ་དེ། བར་སྣང་སྟོང་པ་དེ་ཁྱད་པར་གྱི་གཞི་བཞག་ནས། ད་བར་སྣང་སྟོང་པ་དེ་ལ་ང་རང་ཚོ་གི་ངོས་ནས་དཔེར་ན་དེ་འདྲའི་ཅིག་གི་རས་འདྲ་པོ་དང་ཤོག་གུ་འདྲ་པོ་གཡུག་དང་བསྡད་ཀྱི་མི་འདུག་བ། མི་འདུག་བ། ཐོགས་ཡ་མི་འདུག་བ། ཐོགས་པ་ཟེར་མི་འདུག་བ། བར་སྣང་སྟོང་པ་དེ་ལ་ཐོགས་པ་མི་འདུག་བ། ཐོགས་ཟེར་སྦྱོར་བ་འགག་དེ་སྦྱོར་བ་མི་འདུག་བ། ད་དཔེར་ན་འདི་འདྲ་བོ་ཅིག་ཡིན་ན། ཤོག་གུ་ཅིག་ཡིན་ན། ད་འདི་རྒྱབ་ལོགས་ལ་འགྲོ་འདོད་ཡོད་རེད་དེ། གལ་ཏེ་ལག་པ་ཡོད་ན་འདུག་བྱས་ན་ཁོ་ཐོགས་ནས་བཏང་གི་མ་རེད་བ། དེ་ལ་ཐོགས་ཟེར་རེད། དེ་སོང་ཨ། ཐོགས་བྱས། ད་རེག་བར་སྣང་སྟོང་པ་དེ་ལ་ང་ཚོ་ལག་པས་འདུག་སེ་རེག་དང་། རེག་ཡ་འདུག་བས། རེག་ཡ་གང་ཡང་མི་འདུག་བ། ཐོགས་པ་ཡང་མི་འདུག་བ། རེག་པ་ཡང་མི་འདུག་བ། མི་འདུག་བ། དེ་འདྲ་ཡིན་ཙང་ད་ག་རེ་ཆགས་རེད། ཁྱད་པར་གྱི་གཞི་འདུས་བྱས་ནམ་མཁའ་བར་སྣང་སྟོང་སང་དུ་བཞག་དེ་འདྲའི་གི་བར་སྣང་སྟོང་སང་དེ་ལ་ཐོགས་པ་དང་རེག་པ་བཀག་པས། བཀག་ཟེར་དུས་མེད་པ། ཐོགས་པ་དང་རེག་པ་བཀག་པའི་ཆ་གཅིག་ཨ་འདུག་ཆ་གཅིག་ཁྱད་ཆོས་གཅིག་ཨ་འདུག་འོ་དེ་ལ་འདུས་མ་བྱས་ནམ་མཁའ་ཟེར་བ། ཧ་གོ་སོང་། བར་སྣང་སྟོང་སང་དེ་འདུས་བྱས་ནམ་མཁའ། བར་སྣང་སྟོང་སང་གི་སྟེང་དུ་ཐོགས་རེག་བཀག་པའི་ཆ་དེ་འདུས་མ་བྱས་ནམ་མཁའ། འོ་དེ་འདྲས་གོ། དེ་གསལ་རུ་འགྲོ་སོང་ཨ། ཐོགས་རེག་བཀག་པའི་ཆ། ཐོགས་རེག་མེད་པའི་ཆ། འོ་དེ་འདྲས་གཅིག་ལ་འདུས་མ་བྱས་ནམ་མཁའ། འགྲིག་སོང་ཨ། འོ་དེ། ད་ཨ་ལེ་དེ་ཞོག་ཨ། ད་འདིར་མར་ཅིག་འགྲོ་ད། ད་འདུས་མ་བྱས་ནམ་མཁའ་འགྲིག་སོང་། འདུས་མ་བྱས་ནམ་མཁའ་རྟག་པོ་དུས་གཏན་དུ་གནས་པའི་རྟག་པ་ཡིན་པས་རྣམ་པ་ཐམས་ཅད་པའི་རྟག་པ་དང་། བུམ་པའི་ནམ་མཁའ་ལྟ་བུ་བུམ་པ་ཡོད་པའི་ཚེ་ཡོད་ཅིང་དེ་མེད་པའི་ཚེ་མེད་པས་རེས་འགའ་བའི་རྟག་པར་འཇོག་ལ་རེད། རེད་སོང་ཨ། བུམ་པའི་ནམ་མཁའ་ལྟ་བུ་དེ། དེ་ང་ཚོ་ལས་སླ་པོ་རེད། དཔེར་ན་འདི་ཆ་བཞག་ན། འདི་ཕོར་པ་འདུག་བ། བྱས་ཙང་ད་འདི་ཕོར་པ་ཡོད་པ་ཡིན་ཙང་། ཕོར་པ་འདི་གི་ནང་ལོགས་ལ་ཇ་བླུགས་ཡོད་རེད་བ། ཇ་ག་རེ་བྱས་ནས་བླུགས་ཐུབ་པ་རེད་ལབ་ན། ཕོར་པ་འདི་གི་ནང་ལོགས་ལ་སྔར། དེ་ཕོར་པ་དེ་སྟོང་པ་རེད། ཕོར་པ་སྟོང་པ་ཡིན་པའི་སྐབས་ལ་སྟོང་སང་གི་ཆ་གཅིག་ཨ་ཡོད། ཡོད་རེད་བ། ཕོར་པ་སྟོང་པ་ཡིན་པའི་སྐབས་ལ་སྟོང་སང་གི་ཆ་གཅིག་ཡོད་རེད་བ། དེའི་སྟོང་སང་གི་ཆ་དེ་ཕོར་པའི་ནང་ལ་ཡོད་པའི་སྟོང་སང་གི་ཆ་རེད་མ་རེད། རེད་བ། ཨོ་ཕོར་པའི་ནང་ལ་ཡོད་པའི་སྟོང་སང་གི་ཆ་རེད། ད་དེ་འདྲའི་གི་ཕོར་པའི་ནང་ལ་ཡོད་པའི་སྟོང་སང་གི་ཆ་དེ་ཡི་སྟེང་དུ་ཐོགས་རེག་བཀག་པའི་ཆ་གཅིག་ཡོད་རེད་བ། ཐོགས་པ་ཡང་མེད། རེག་པ་ཡང་མེད་པའི་ཆ་གཅིག་ཡོད་རེད་བ། སྐབས་དེ་དུས་སུ་གོ་ད་སྟོང་པ་ཡིན་པའི་སྐབས་ལ་ཐོགས་རེག་བཀག་པའི་ཆ་གཅིག་ཡོད་རེད་བ། འོ་དེ་ག་རེ་རེད། འདུས་མ་བྱས་ཀྱི་ནམ་མཁའ་རེད། དེ་ག་རེ་རེད། རྟག་པ་རེད། ད་དེ་འདྲའི་གི་རྟག་པ་རེད་དེ་ཉན་ཨ། ཁྱད་གཞི་འགྱུར་བ་འགྲོ་དུས་ཁྱད་ཆོས་འགྱུར་བ་འགྲོ་རེད། ཕོར་པའི་ནང་གི་སྟོང་སང་དེ་མི་རྟག་པ། ཕོར་པའི་ནང་གི་སྟོང་སང་གི་སྟེང་དུ་ཐོགས་རེག་བཀག་པའི་ཆ་དེ་རྟག་པ། འགྲིག་སོང་ཨ། ད་ཕོར་པའི་ནང་གི་སྟོང་སང་དེ་ཡོད་གི་ཡོད་གི་ལ་མ་བྱས་ལ་ཡ་བཞག་བྱས་ཇ་དེ་བླུགས་བཞག་ན། སྟོང་སང་དེ་འགག་སོང་ཨ། སྟོང་སང་དེ་འགག་ནས་ཁེངས་སོང་ཨ། དེ་དུས་ཁྱད་གཞི་སྟོང་སང་དེ་འདུས་བྱས་ཡིན་མཁན་མི་རྟག་པ་ཡིན་མཁན་གྱི་ཁྱད་གཞི་སྟོང་སང་དེ་མེད་པ་ཆགས་སོང་ཨ། དེ་མེད་པ་ཆགས་ཡོང་དུས་སྟོང་སང་དེའི་སྟེང་གི་ཐོགས་རེག་བཀག་པའི་ཆ་དེ་མེད་པ་ཆགས། དེ་ཡིན་པ་ཡིན་ཙང་ཁོ་རྟག་པ་རེད་དེ། ག་རེ་ཆགས་རེད། ཁྱད་གཞི་མི་རྟག་པ་ཡིན་པའི་སྟོབས་ཀྱིས་ཁྱད་གཞི་དེ་འགག་འགྲོ་དུས་ཁྱད་ཆོས་རྟག་པ་ཡིན་ནའི་འགག་ད། རབ་ཆོད་སོང་ངས། འགག་རེད། དེ་འདྲ་ཡིན་པ་ཡིན་ཙང་འོ་དེ་འདྲའི་འདྲ་པོ་གཅིག་གིས་ཨ་ནི་འདུས་མ་བྱས་ནམ་མཁའ་ཕོར་པའི་ནང་གི་འདུས་མ་བྱས་ནམ་མཁའ་ལྟ་བུ། ག་རེ་རེད། རེས་འགའ་བའི་རྟག་པ། རེས་འགའ་བ་ཟེར་དུས་སྐབས་རེ་ཡོད་སྐབས་རེ་མེད། ག་དུས་ཡོད། ཇ་མ་བླུགས་གོང་ལ་ཡོད། ད་ག་དུས་མེད། ཇ་བླུགས་ཏེ་ཁེངས་དུས་མེད། རེད་སོང་ཨ། རེས་འགའ་བ་རྟག་པ། རེས་འགའ་བ་ཟེར་དུས་རབ་ཆོད་སོང་ངས། སྐབས་རེ་ཡོད་སྐབས་རེ་མེད་པ་ལ་རེས་འགའ་བ་ཟེར་དགོས། འོ་ཡ། དེ་འགྲིག་སོང་ཨ། འོ་དེ། ད་ངས་ཁྱེད་རང་ཚོ་ལ་ཡང་དྲི་བ་ཞིག་བཏང་རོགས། ཕན་ཐོགས་ཡོད་པ་དྲི་བ་དེ། ཡ། ཕོར་པའི་སྟེང་གི་ཐོགས་རེག་བཀག་པའི་ཆ། ཨ་ནི་ད་ལྟ་འདུས་མ་བྱས་ནམ་མཁའ་དེ་རེས་འགའ་བའི་རྟག་པ་ཡིན་པའི་འགྲེལ་བཤད་ག་འདྲས་བརྒྱབ་སོང་། ཕོར་པའི་ནང་གི་སྟོང་སང་གི་སྟེང་དུ་ཡོད་པའི་འདུས་མ་བྱས་ནམ་མཁའ་དེ་གི་ཁྱད་གཞི་ག་རེ། སྟོང་སང་། སྟོང་སང་གི་ཆ་དེ་རེད་བ། སྟོང་སང་དེ་རེད་བ། སྟོང་སང་དེ་ལ་ཇ་བླུགས་པའི་རྐྱེན་གྱིས། སྟོང་སང་དེ་འགག་ཡོང་དུས་དེའི་སྟེང་གི་ཁྱད་ཆོས་འདུས་མ་བྱས་འགག་སོང་བ། འགག་སོང་བས། འགག་སོང་ན་ཟེར་རེད་ད། ད་ཡག་པོ་ངས་ཡག་པོ་གསན་ཨ། འགག་སོང་ན། ད་ཕོར་པའི་སྟེང་གི་འདུས་མ་བྱས་ཀྱི་ནམ་མཁའ་དེ། རྒྱུ་དང་རྐྱེན་གྱི་དབང་གིས་འགག་ཡ་ཡོད་པ་དང་། ཡོད་སོང་ན་སྐྱེ་འགག་གནས་གསུམ་མི་རུང་བ་མ་ཡིན་པ་དང་། ད་གིན་སྒང་ལ་ག་རེ་ཟེར་སོང་། འདུས་མ་བྱས་ཀྱི་མཚན་ཉིད་ག་རེ་ཟེར་སོང་། སྐྱེ་འགག་གནས་གསུམ་མི་རུང་བ། སྐྱེ་འགག་གནས་གསུམ་མི་རུང་བ་དེ་འདུས་མ་བྱས་ཀྱི་མཚན་ཉིད་ཟེར་སོང་བ། ཟེར་སོང་བ། ད་དེ་སྐྱེ་འགག་གནས་གསུམ་མི་རུང་བ་འདུས་མ་བྱས་ཀྱི་མཚན་ཉིད་ཡིན་ན། ད་སྐྱེ་འགག་གནས་གསུམ་ཟེར་ན་རྒྱུ་རྐྱེན་གྱི་རེད་བ། རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་ཡ་མེད་འགག་ཡ་མེད། གནས་རྒྱུ་མེད་པ་དེ་ལ་རེད་བ། རེད་བ། ད་རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་རྒྱུ་ཡོད་འགག་རྒྱུ་ཡོད་གནས་རྒྱུ་ཡོད་ན་ག་རེ་ཆགས་རེད། མི་རྟག་པ་ཆགས་རེད་བ། རེད་བ། ད་ལ་རེད་ད། ཕོར་པའི་ནང་གི་འདུས་མ་བྱས་ཀྱི་ཕོར་པའི་ནང་གི་སྟོང་སང་གི་སྟེང་དུ་ཡོད་པའི་འདུས་མ་བྱས་ཀྱི་ནམ་མཁའ་དེ་ཆོས་ཅན། རེས་འགའ་བའི་རྟག་པ་ཡིན་པར་ཐལ། རེས་འགའ་བའི་རྟག་པ་ཡིན་ཙང་ཁྱད་གཞི་སྟོང་སང་དེ་འགག་ཡོང་དུས་ཁྱོད་འགག་པ་ཡིན་པར་ཐལ། རེད་བ། ཡིན་ན་ཁྱད་གཞི་སྟོང་སང་དེ་ག་རེ་ཐོག་ནས་འགག་རེད། ཇ་བླུགས་ནས་འགག་རེད་བ། རྒྱུ་དང་རྐྱེན་གྱིས་འགག་རེད་བ། བྱས་ན་རྒྱུ་དང་རྐྱེན་གྱིས་སྟོང་སང་འགག་ཡོང་དུས་དེའི་སྟེང་གི་ཁྱད་ཆོས་དེ་འགག་རེད། ཁྱད་གཞི་སྟོང་སང་དེ་རྒྱུ་རྐྱེན་འགག་ཡོང་བ་རེད། ཁྱད་གཞི་སྟོང་སང་དེ་འདུས་བྱས་རེད་བ། མི་རྟག་པ། ཁྱད་གཞི་ཡོད། ཁྱད་གཞི་སྟོང་སང་དང་ཁྱད་གཞི་གཉིས་ཁྱད་པར་ཡོད། མ་ད། ཁྱད་གཞི་སྟོང་སང་དེ་ཁྱད་གཞི་བྱས། ད་ཁྱད་ཆོས་སོང་བ་ཁྱད་ཆོས། ཁྱད་གཞི་སྟོང་སང་དེ་རྒྱུ་རྐྱེན་གྱིས་འགག་སོང་བ། དེ་འགག་ཡོང་དུས་ཙམ་པ་ཁྱད་ཆོས་འདུས་མ་བྱས་ནམ་མཁའ་དེ་འགག་ཟེར་ལབ་སོང་བ། ད་ལ་རེས་འགའ་བའི་འགྲེལ་བཤད་འདི་རེད་བ། དེ་ཡིན་ན་ཟེར་ད། དེ་ཆོས་ཅན་མི་རྟག་པ་འདུས་བྱས་ཡིན་པར་ཐལ། རྒྱུ་དང་རྐྱེན་གྱིས་སྐྱེ་འགག་གནས་སུ་རུང་བ་ཡིན་པའི་ཕྱིར་ཏེ། རྒྱུ་དང་རྐྱེན་གྱིས་འགག་རུང་བ་ཡིན་པའི་ཕྱིར། ཨོ་ཡ། ད་འདི་ལྟའི་བསམ་སྟངས་རེད་ཡ། ཨོ་ཡ་ཡ་ཡ། ད་རྩོད་པ་བསླངས་ན་འདི་འདྲའི་དོགས་པ་ཡང་བསླང་གི་ཡིན་ན། གཅིག་བྲིས་སོང་ཡ། གཅིག་བྲིས་དང་དོགས་པ་དེ་མར་བྲིས་བཞག་དང་། ཅེས་དོགས་པ་ཅིག་ལ་འགྲིག་སོང་ངས། རེད་སོང་བ། ཡ་ཡང་བསྐྱར་ཅིག་ཡིན་ད། ཡང་བསྐྱར་ཅིག་ཡིན་ད། ཡ། ག་རེ་ཟེར་སོང་། ཨ་རེ་དང་པོ་གཉིས་ལ་ཡ་དང་པོ་འདི་ཡིན་ད། རེས་འགའ་བའི་རྟག་པ་ཟེར་ན་ག་རེ་ཟེར་གི་རེད། ཨ་རེ་རེས་འགའ་ཟེར་ན་ག་རེ། སྐབས་རེ་ཡོད། འདི་ཡིན་གཅིག་མིན་གཅིག་སོང་བ། རེས་འགའ་ཟེར་ན་ག་རེ། རེས་འགའ་བ་ཟེར་ན་སྐབས་རེ་ཡོད། སྐབས་རེ་མེད། སྐབས་རེ་ཡོད་སྐབས་རེ་མེད་པ་ཆགས་འགྲོ་མཁན་དེ་ལ་རེས་འགའ་བ་འདུག་བ། ད་དེ་འདྲའི་གི་རེས་འགའ་བ་དེ་ལ་གཉིས་ཡོད་རེད། རེས་འགའ་བའི་རྟག་པ། རེས་འགའ་བའི་མི་རྟག་པ་ཡོད་རེད། མི་རྟག་པ་ནི་རེས་འགའ་བ་ཡིན་པ་ལ་དོགས་པ་ཡོད་མ་རེད། མི་རྟག་པ་ཡིན་ན་རེས་འགའ་བ་ཡིན་པས་ཁྱབ་རེད་བ། རྟག་པ་ཡིན་ན་རེས་འགའ་བ་ཡིན་པས་ཁྱབ་ཡོད་མ་རེད། དུས་རྟག་ཏུ་གནས་པའི་རྟག་པ་ཞིག་བཞག་སོང་ང་། ད་རེས་འགའ་བ་ཡིན་མཁན་གྱི་རྟག་པ་དེ་ག་རེ་བཞག་རེད། སྐབས་རེ་ཡོད་སྐབས་རེ་མེད་དེ་མཁན་རྟག་པ་ཡོད་རེད་ལབ་རེད་བ། ད་སྐབས་རེ་ཡོད་སྐབས་རེ་མེད་དེ་མཁན་གྱི་རྟག་པ་དེ་ག་འདྲས་བཞག་ཟེར་དུས་ག་རེ་ཟེར་སོང་། ཕོར་པའི་ནང་གི་ལ་དང་། ཕོར་པའི་ནང་གི་སྟོང་སང་དེ་འདུས་བྱས་བྱས། རེད་བ། སྟོང་སང་དེ་ག་རེ་འདུས་བྱས་བྱས། སྟོང་སང་དེའི་སྟེང་དུ་ཁྱད་ཆོས་ག་རེ་ཡོད། སྟོང་སང་དེའི་སྟེང་དུ་ཁྱད་ཆོས་ག་རེ་ཡོད། ཐོགས་རེག་བཀག་པའི་ཆ། དེ་འདྲའི་ཐོགས་རེག་བཀག་པའི་ཆ་ཅིག་འདུག་བ། དེ་ག་རེ་རེད། འདུས་མ་བྱས། དེ་ག་རེ་རེད། འདུས་མ་བྱས་ཀྱི། འདུས་མ་བྱས་ནང་ག་རེ་བ། ད་དེ་འདྲའི་ཐོགས་རེག་བཀག་པའི་ཆ་དེ་ག་འདྲ་ཟེར་ནས་འགྱུར་བ་འགྲོ་བ། ག་འདྲ་ཟེར་འགག་གི་ཡོད་རེད། རེས་འགའ་ལ་རེད་བ། སྐབས་རེ་ཡོད་པ་དེ་མེད་པ་ག་འདྲ་ཆགས་ཀྱི་ཡོད་རེད། ཁྱད་གཞི། སྟོང་སང་དེ། ཨ་ནི་འགག་འགྲོ་ཡོང་དུས། མེད་པ་ཆགས་འགྲོ་ཡོང་དུས། དེའི་སྟེང་གི་ཐོགས་རེག་བཀག་པའི་ཆ་དེ་མེད་པ་ཆགས་རེད་ཟེར་བ། དེ་འདྲ་ཡིན་ཙང་དང་གི་ཇ་མ་བླུགས་གོང་ལ་ག་རེ་ཡོད། ཇ་བླུགས་ཚར་བའི་རྗེས་སུ་ག་རེ་རེད། མེད་པ་ཆགས་སོང་། དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ན། རེས་འགའ་བའི་རྟག་པ། ཕོར་པའི་ནང་གི་རེས་འགའ་བའི་རྟག་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ། འདུས་བྱས་ཡིན་པའི་ཕྱིར། སྐྱེ་འགག་གནས་སུ་རུང་བ་ཡིན་པའི་ཕྱིར། རྒྱུ་རྐྱེན་གྱིས་འགག་ཏུ་རུང་བ་ཡིན་པའི་ཕྱིར། འགག་ཏུ་རུང་བ་མེད། ཨོ། ད་འགག་ཏུ་རུང་བ་མེད་ཡོད་ཀྱང་སྐྱེ་མེད་ཟེར་བ་ཡིན་པ་དང་། སྐྱེ་ཡོད། མེད། འགག་ཏུ་རུང་བ་ཡིན་ན་ཡང་སྐྱེ་མེད་ལབ་པའི་རྟག་པ་དང་། ད་ལྟ་ཕོར་པའི་ནང་གི་འདུས་མ་བྱས་ནང་དུ། གསུམ་ཀ་ཚང་དགོས་ལབ་པས། གསུམ་ཀ་ཚང་དགོས་རེད། ཡིན་ནའི་གཅིག་ཚང་ན་འགྲིག་མ་ལབ་པ། ཨ་ནི་གཅིག་ཚང་ཡ་དང་། གཅིག་ཚང་བ་དེ་འགག་པ་རེད། འགག་པ་དེ་ཚང་ཡ་དང་། འགག་པ་དེ་ཚང་སོང་ན་འཇིག་པ་ཚང་ཡ་དང་། མི་རྟག་པ་ཡིན་པ་དང་། འོ་དེ་ད་དེ་ཁག་པོ་ཡོད་རེད་བ། ད་འདི་ཡག་པོ་བཏང་ད། ད་འདི་ལ་བསམ་བློ་ཅིག་བཏང་ནས་ལན་ཅིག་རག་དགོས་པ་རེད། དེ་རེད་སོང་ཨ། ད་འདི་ངས་ཟིན་མཚམས་དེ་མ་ལབ་པ་བྱས། ད་དེ་འདྲའི་ཅིག་དོགས་པ་ཡང་གནང་ན་ལན་ག་འདྲ་ཅིག་རྒྱག་གི་ཡིན་པ་ཟེར། འོ་ད་འདི་ཡིན་ད་པོ་ཡིན་ཊི་གཅིག་དེ་རེད། ཨོ་ཙི་ད་མ་འགྲོ་ནི། ད་འདི་རེད་ཤི་ཡ། རྟག་པ་ཡིན་པས་རྣམ་པ་ཐམས་ཅད་པའི་རྟག་པ་བུམ་པའི་ནང་ཀ་ལྟ་བུ་བུམ་པ་ཡོད་པའི་ཚེ་ཡོད་ཅིང་དེ་མེད་པའི་ཚེ་མེད་པས་རེས་འགའ་བའི་རྟག་པ་འཇོག་གཞན་ཡང་། ད་འདི་དཀའ་ལས་ཁག་པ་ཅིག་ཏུ་འདི་ཡོད། ཁྱེད་ཚོ་དེ་རྟགས་རྒྱག་འདི་ང་ཚོ་ད་རིང་ལམ་སང་བགྲོ་གླེང་བྱས་ཡོད་མ་རེད། ག་རེ་ལབ་ན་འདི་སློབ་ཚན་འདི་འོག་ལ་ཡོད་རེད་བ། གཞན་ཡང་། སྟོང་འབའ་ཞིག་ལ་འཇོག་དགོས་པའི་ཆོས་དེ་འདྲ་ཆོས་ག་རེ་ཟེར་འདུག་གོ། གཞན་ཡང་ག་རེ་ཟེར། རྟོག་ངོ་། རྟོག་ངོ་འབའ་ཞིག་ལ། དེ་ལ་རྟོག་ཟེར་ཡ་དེ་ད་གིན་ལ་ཡིན་པ། ཡུལ་ཅན་ཤེས་པ་དེ་ལ་རྟོག་པ་ཡིན་པའི་ཆ་གཅིག་དང་རྟོག་མེད་ཀྱི་ཆ་གཅིག་གཉིས་ཡོད་རེད། དེ་གཉིས་ཀྱི་ནང་ནས། རྟོག་པ། རྟོག་པ་དེ་ལ་རྟོག་ཟེར་ལ་རེད། རྟོག་པ་གི་ངོ་བོ་ཟེར་དུས་རྟོག་པའི་ཤེས་པའི་ངོ་བོ་ཙམ་ལ་ཡོད་བསྡད་པའི་ཆོས་ཅིག་ཡོད་ལ་རེད་སོང་ང་། རྟོག་ངོ་འབའ་ཞིག་ལ་ཡོད་བསྡད་པའི་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་ཡོད་ལ་རེད། ད་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་དེ་ཚོ་བྱས་ཏེ། མདོ་སྡེ་པའི་ལུགས་ལ་རྟག་པའི་རིགས་དེ་ཚོ་བཞག་གི་ཡོད་རེད། སྤྱིར་བཏང་ང་ཚོ་ནང་པ་ཡོངས་ཀྱི་ཐོག་ནས་རྟོག་པ་ལ་སྣང་བའི་དོན་སྤྱི་དེ་རེད། རྟོག་པ་ལ་སྣང་བའི་དོན་སྤྱི་དེ་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་དེ་བཞག་ནས་རེད་སོང་ང་། ཡིན་ནའི་འདི་དྲང་པོ་ཞུ་བ་ཡིན་ན་དེང་རབས་ཚན་རིག་པ་ལ་འགྲེལ་བཤད་རྒྱག་མཁན་མ་བྱུང་ཡིན་ན་ག་རེ་ཡིན་ན་དེ། དེང་རབས་ཀྱི་ཚན་རིག་པ་ཁོ་རང་ཚོས་ཀྱི་ཨ་ནི་སློབ་ཚན་གཞི་བཞག་ཐོག་ནས་འདི་བཞག་ཐུབ་ཀྱི་མི་འདུག་རེད་བ། ཁོ་ཚོའི་ལ་ཡོད་ན་ཧ་ལམ་མངོན་སུམ་རང་གིས་མཐོང་དགོས་ཡ་ཅིག་ རྟོག་པ་འབའ་ཞིག་གིས་སྣང་ཡག་གི་ཆོས་ཟེར་དེ་ལ་ཡིད་ཆེས་མེད། འོ་དེ་འདྲ་འདྲ་བོ་ཅིག་ཡོད། ཡིན་ནའི་ནང་པའི་གསུང་རབ་ཀྱི་ནང་ལ་ཚན་རིག་གི་ནང་ལ་རྟོག་ངོ་འབའ་ཞིག་ལ་ཨ་ནི་འཇོག་དགོས་པའི་ཆོས་ཅིག་བཞག་ཡ་ཡོད། བྱས་ཙང་ད་འདི་གནད་འགག་ཆེན་པོ་ཆགས་སོང་ང་། དེང་རབས་ཚན་རིག་གིས་འཇོག་མ་ཐུབ་པ། ནང་པ་སངས་རྒྱས་པས་འཇོག་ཐུབ་ཡག་གི་གནད་འགག་གཅིག་དེ་དེ་རེད། ད་དེ་རྟགས་རྒྱབ་ཤོག་འདིའི་སྐོར་ང་ཚོ་གཞུག་མ་འདུག་བྱས། བློ་རིག་སྐབས་སུ་ཡོང་གི་རེད། གཞན་ཡང་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་དཔེར་ན། མཚན་ཉིད་དང་མཚོན་བྱ། སྤྱི་དང་ཐ་དད། སྤྱི་དང་བྱེ་བྲག་ཆོས་དང་ཆོས་ཅན། བསྒྲུབ་བྱ་དང་སྒྲུབ་བྱེད་ལ་སོགས་པ་སྤྱིའི་ཆ་རྣམས་ཀྱང་བཏགས་པར་འཇོག་ད་འདི་ཁ་ཐུག་དེ་ཁྱེད་ཚོར་མ་འཁྲུལ་བ་བྱས་ཨ། དེ་མཚན་ཉིད་ལབ་འདུག་བ། རྟོག་ངོ་འབའ་ཞིག་ལ་ཆོས། ཨ་ནི་མཚོན་བྱ་ལབ་འདུག་བ། ང་ཚོ་སྦྱངས་ཚར་རེད་ད། ལྡོག་ཏུ་རུང་བ་དེ་ཁ་དོག་གི་མཚན་ཉིད་རེད། ཁ་དོག་ནི་མཚོན་བྱ་རེད། ད་ལྡོག་ཏུ་རུང་བ་དེ་རྟོག་ངོ་འབའ་ཞིག་ལ་བཞག་པའི་ཆོས་རེད། ཨ་ནི་ཁ་དོག་དེ་རྟོག་ངོ་འབའ་ཞིག་བཞག་པའི་ཆོས་རེད་པས། ཨ་ནི་མཚན་ཉིད་དང་མཚོན་བྱ་རེད་བ། བསམ་བློ་འཁོར་སྲིད་ཀྱི་རེད་བ། བྱས་ཙང་ད་འདི་ཁ་ཐུག་དེ་ལ་འདི་འདྲ་ལབ་སྟེ། མཚན་ཉིད་དང་མཚོན་བྱ་རང་ལྡོག་ནས་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་ཡིན། མཚན་ཉིད་ཡིན་ན་རྟོག་ངོ་འབའ་ཞིག་ལ་འཇོག་པའི་ཆོས་ཡིན་པས་མ་ཁྱབ། མཚོན་བྱ་ཡིན་ན་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་ཡིན་པས་མ་ཁྱབ། ཞོག་ཁ་དོག་ཆོས་ཅན། ལྡོག་ཏུ་རུང་བ་ཆོས་ཅན་འདུག་སོང་། གནད་འགག་ང་ཚོ་རེད་བ། ཤེས་བྱ་རང་ལྡོག་ནས་བཏགས་པ་ཡིན། ཤེས་བྱ་ཡིན་ན་བཏགས་པ་ཡིན་པས་མ་ཁྱབ་ལབ་པ་ནང་བཞིན། དེ་མཚན་ཉིད་མཚོན་བྱ་སྤྱི་ཐ་དད་སྤྱི་དང་བྱེ་བྲག་ཆོས་དང་ཆོས་ཅན་བསྒྲུབ་བྱ་སྒྲུབ་བྱེད་རང་ལྡོག་ནས་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་ཡིན། དེ་ཡིན་ན་རྟོག་ངོ་འབའ་ཞིག་ལ་འཇོག་དགོས་པའི་ཆོས་ཡིན་པས་མ་ཁྱབ། རིགས་ལམ་སྒང་ནས་འགྲོ་ན་དེ་འདྲའི་དབྱེ་བ་ཕྱེ་བ། མཁྱེན་སོང་བ། འོ་དེ་དེ་རྟགས་ཅིག་བཀོད་ནས་དེ་ཐུག་བཞག་བཏགས་པར་འཇོག་གོ། ད་ད་རེས་དེ་བཞག་ཤོག་རྟགས་ཅིག་བཀོད།